རང་མིང་ག་རེ། དེ་ར་ཝེ་སེ། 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 ཨ་ནི། དེ་ཡིན་དུས་རེད་ཤག་བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་དེ་ར་ཝེ་སེ་ཡིན། ང་དེ་ར་ཝེ་སེ་ཨ་ཅག་ཡིན། ཨ་ནི་ངའི་ཚ་མོ་གཡུ་མཚོ་རེད། ད་ང་ཚོ་ཁ་རས་གྱོན་ནས་ཀམ་ལ་ན་གར་ལ་སྐོར་ར་ཅིག་རྒྱག་འགྲོ་ཡ་ཡིན། དམིགས་བསལ་ངའི་རོགས་ད་ག་ཡོད་མ་རེད། ཡིན་ན་ཡང་ཏོག་ཙམ་ཞིག་ར། ཡང་ཕ་ཡུལ་ལ་ཡང་སྙིང་རྗེ་མོ་འདྲ་མཐོང་ན་ཡང་། 100 दोनों को? Oh my God. मैंने सोचा་15 rupees. 50 नहीं, 50 का एक। Oh my God. इसमें डाल दो साइज। ང་དེ་འགྱིག་ད་དེ་ཉོས་པ་དེ་འགྱིག་ད་དེ། ང་ལ་ཡོད་ད་ཅན་ཞིག་གོ། ཅན་བཟོས་ཀྱི་ང་ཚོ། ངས་ཅན་བཟོས་ཤག་སྒོར་མོ་200་ཤག་སྒོར་མོ་200། ང་ཀམ་ལ་ན་ག་དུས་སླེབས་ན་ར་འགྱིག་ད་དེ་འདྲ་ཉོས་ཡོད། ད་ལྟ་ང་འགྱིག་ད་ནག་པོ་དེ་ཉོས། སྤྲང་རྩི་ཉོས་དང་ག་རེ་རེད། ཨ་ཅག་ཨ་ཅག་སྤྲང་རྩི་བརླག་འདུག་ཡ། ཁ་སང་མགོ་བཀྲུས་ར་སྤྲང་རྩི་བརླག་ཤག་ཡ། མ་མ་ཨར་ཐི་ལ་སླེབས་རེད། ཨ་ཅག་འདྲ་སི་རམ་ཉོས། Light weight में है, pigmentation, blemishes, skin को राइट साइड में लेके जाएगा, इवन स्किन को इवन करने में हेल्प करेगा और साथ के साथ ང་ཚོ་ད་གིན་ཀམ་ལ་ན་གར་འགྲོ་བ། ཀམ་ལ་ན་གར་ནས་ཡང་ཚུར་སི་ཊི་ཝོག་ལ་འགྲོ་ཅིག་ཀམ་ལ་ན་གར་ལ་ཞེ་དྲག་སྐོར་ར་བརྒྱབ་མེད་ཡ། ཏིས་ཅིག་སྐོར་ར་བརྒྱབ་ར་ཡང་རྗེས་ལ་ང་ཚོ་སི་ཊི་ཝོག་ལ་འགྲོ་ན་ལ་རེད་ཡ། ཨ་ནི་ཕ་ནས་ཀམ་ལ་ན་གར་ཁོ་རང་ནས་ང་ཚོ་མེ་ཊོ་ལེན་པ། ད་སི་ཊི་ཝོག་འགྲོ་བསྡད་ཡོད་རེད། ངའི་ཁ་རས་དེ། ད་ང་ཇིན་གོས་ཐུང་གཅིག་དང་འོན་ཅུ་ཞིག་ལྟ་ཡིན་པ་ཡ། འོ་དེ་ད་ང་ག་དུས་ཏག་ཏག་ཏུ་ལྟ་ཡིན། H&M སི་ཊོར་ལ་སླེབས་ཡོད། ཨ་ནི་ང་ད་གདམ་སྟངས་ཡག་པོ་ཤེས་མི་འདུག་འོ་དེ་ཨ་ཅང་ཅུ་ཡི་གདམ་རོགས་བྱེད་ཡོད་རེད་ཡ། ཇིན་གོས་ཐུང་འདི་གསུམ་ཁྱེར་ཡོད་ད་ར། ནག་པོ་གཅིག་དང་སྔོན་པོ་གཉིས། ད་ག་དུས་ལེན་པ་འདུག་ལྟ་ཡིན་པ། འདི་གང་ལ་འོན་ཅུ་རོ་ཞིག་ལྟ་དེ་ད་ང་། ལྡི་ལི་གི་H&M ལ་ཡོད་མང་པོ་འདུག་ངས་ཀྱི་ཌི་ཛའི་ནར། ཌི་ཛའི་ནར་ཨ་ཅག་ཧང་ཏུན། དུག་ལོག་ཌི་ཛའི་ནར། དུག་ལོག་ལྟ་བོ་རེད་ང་ལ། མི་དེ་རྒྱ་གར་ཞུ་ཉོས་འདུག་བསམ་མེད་ཅོ། ཨོ། དེ་དེ་མང་པོ་ཁྱེར་ཡོད་ད་ར་འདི་ནང་རེད། ད་གཅིག་ལྟ་ལེམ་ལོས་ག་འདི་འདུག་ལྟ་ཡིན་པ། ཨོ་དེ་ད། ཁ་སང་ནས་ང་ཉོས་མེད་ཡ། གོས་ཐུང་གཅིག་དང་འོན་ཅུ་ཞིག་ཉོ་འོང་བསམ་ས་ཡ། ང་ཉོ་སྟངས་ཤེས་མི་འདུག་ཡ། ཨ་ནི། ཨ་ཅང་ཏུའི་ལྟ་བ་ལ་ས་ད་རེད། ད་དེ་ཡོད་སའི་ཡུལ་ཚོ་དང་ང་ཚོ་གཉིས་སྲིང་མོ་ཡོད་སའི་སྒུག་བསྡད་ཡོད། སྲིང་མོ་ཡོད་སའི་ར་ནང་ལོགས་འགྲོ། སྲིང་མོ་ཡོད་སའི་ནང་ལོགས་ལ་ཅེག་བྱེད་ག་འགྲོ་སོང་། ཕི་ཊིང་རུམ་ལ་འགྲོ་སོང་། ཨ་ནི། དེ་ཡིན་དེ་རེད་ཤག་བ་འདི་ད་ཏག་ཏག་རེད་ཤག་ར། ཨ་ནི་གང་འདི་ཏིས་ཅིག་སའི་ཛི་ཆེ་ཉོས་རེད་ཤག་ར། གང་འདི་ལས་ངོ་འདི་ར་སའི་ཛི་གཅིག་ཆེ་ཉོས་རེད་ཤག་ཇིན་གོས་ཐུང་ཡག་པོ་འདུག་དེ་ཏོག་ཇིན་གོས་ཐུང་ཡག་ཏོག་ཨ་ནི། ཚོ་གཉིས་གང་ཞིག་ད། ཇི་མ་འགྲོ་འདུག་ད་འདུག་ར་ཡང་སོ་ར་འདི་ཏིས་ཌལ་ཚ་ཏོག་འགྲོ་ཞིག་འདུག་ཡག་པོ་འགྲོ། ཕི་ཊིང་དེ་བཟོ་ལྟ་ད་འོན་དེ་ནས་རང་དགོས་འདུག་ཨ་ནི། ད་གིན་དེ་ཡང་ཀ་ལར་འདི་དཔེ་ཞིག་ཅོག་ཅོག་མཐོང་གི་འདུག་འོ་དེ་གཉིས་བརྗོད། དེ་གཉིས་བརྗོད། མོ་དེ་རྒྱ་གར་ཡིན་ཟེར་ར་མོ་རང་མོ་རང་ཧ་གོ་མེད་ཟེར། དངོས་གནས་ལས། ད་ཡོད་ཚད་དེ་ལ་པེ་ཤ་རུ་སྤྲད་དེ་ལན་འགྲིག་གི། ཡོད་ཤི་ལ། जो आपने pant shirt wait किया था, उसके साथ ना अभी मैं मजबूर है। རྒྱག་དེ་ཞུ་ལ་སྟ། लेकिन मैं कुछ आउटफिट के लिए सोच रहा था, इसके लिए ये थोड़ा ज़्यादा। तो इसमें neutral shade ma'am, go for every neutral shade. ད་སི་ཊི་ཝོག་ལ་གོས་ཐུང་ཅིག་དང་འོག་འཇུག་ཞིག་ཉོས་ཡིན་པ། H&M ནས། ཨ་ནི་ད་གཞན་པ་ད་གས་ཉོ་དགོས་མེད། ཁ་ལག་ཞིག་ཟ་བས། ཁ་ལག་མ་རེད་ཅིག་ཇུས་འདྲ་ཞིག་འཐུང་ག་འགྲོ་ཡ་ཡིན་པ། ཨ་ནི་ཕར་ལོག་འགྲོ་ཡ་ཡིན་MT ལ། སྐོར་ན་སྐོར་ཚད་མི་འདུག་ཨ་མ་དུས་ཚོད་ག་འདྲ་འགྲོ་ཧ་གོ་མི་འདུག་མོལ་ནང་ལ། མ་ཁ་ལོ་ད། ཨོ་ད་ང་H&M ནས་གོས་ཐུང་ཞིག་དང་འོག་འཇུག་ཞིག་ཉོས་ཡིན་པ། ངས་ཉོས་ཡིན་མདོག་མདོག་བྱས་ཅག་ཅག་འདྲ་ཉོས་ས་ཉོས་པ་ལ། ད་ང་ཚོ་ལོ་དེ་ལ་པི་ཙ་ཞིག་ཟ་ལེ་ཡིན་པ། ཡུ་སུ་པི་ཙ་ཟ་ངེས་བྲོས་ལ། ཡུ་སུ་པི་ཙ་མིང་ག་རེ། པི་ཙ། ག་རེ། པི་ཙ་ག་དེ་ང་ཡི་ཅིག་ལ་ཡིན་པ་ད་མིང་། ཨོ་པེ་པེ་རོ་ནི་པི་ཙ། པེ་པེ་རོ་ནི་པི་ཙ་རེད་ཟེར་ར། ཡུ་སུ་གི་ཕེ་ཝ་རིཊ་རེད། ཡུ་སུ་གི་དགའ་ཤོས་ནང་གཅིག་ར། ཨ་ལེ་འོ་དེ་བྱས། ང་ཚོ་ཁ་ལག་ད་ཟ་མེད། ཁ་ལག་ཕར་MT ལེན་ནས་ཟ་ཡིན་པ། ད་ལྟ་འདི་ལྟོགས་སོས་རོགས་བྱེད་ཡ། པི་ཙ་གཅིག་ང་ཡིན། པི་ཙ་གཅིག་ནང་ལ་སི་ལའི་སི་དྲུག་ཡོད་རེད་ལ་ཟེར་ཡ། ང་ཚོ་འོ་འདི་ཟ། ཨ་ནི་གཅིག་ཚ་བོ་གཅིག་བཏུང་། ང་ད་ནིམ་བུ་ཆུ་ང་ཡིན་པ། ཆུ་ཚ་བོ། ང་འདི་མིད་པ་ཏིས་ཅིག་ཟ་འགྲོ་རོགས་གྱིས་ད་ཡ། ང་འདི་ད་ཡ་ཡུ་ཚོ་སྐྱིད་པོ་བྱུང་སོང་ཡུ་ཚོ། སྐྱིད་པོ་བྱུང་སོང་། ཨ་ལེ། སྐྱིད་པོ་བྱུང་སོང་ཡིན་ན། ཞོགས་ཀས་རྒན་ལགས་ཐུག་ས། རྒན་བི་རི་པ་འདི། རྒན་ལགས་ཐུག་ས་ཡ། རྒན་ལགས་ཐུག་སོང་། འདི་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། དགའ་བོ་བྱུང་། ལགས། Okay, thank you. Welcome, ma'am. Please enjoy. Okay, thank you. Ooh, yummy, yummy, in my tummy, tummy. ཡུ་ཚོ་ཕེ་ཝ་རིཊ་རེད་ད་དེ། ཡུ་ཚོ་མོ་ལ་མ་སྟོན་མ་རེད། ཚོ་འདྲ་མི་འདུག་ནི། ནི། Why is it sticky? I don't eat like that. ཚ་བོ་རེད་དེ། ཡུ་ཚོ་བེ་གིན་ཚ་བོ་རེད། Lemon iced tea? अच्छा, अच्छा, अच्छा। Why is there flowers? Let me see the taste first. And cappuccino? Flowers. Cappuccino for. There's a flower inside. It's okay, sir. Yeah. Okay, my coffee is here. Thank you. Sugar is there or not? The flowers are left. It's okay, sir. No, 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 no. She's asking about. Thank you. ཡུ་ཚོ་ཞིམ་པོ་འདུག་ཞིམ་པོ་འདུག་ལགས། དང་པོ་ཐུག་ཞིག་ཟ་ཨ་ཅག་དང་པོ་མི་འདུག་ཡ། ད་ཐུག་མ་སོང་ཡ། ཇེ་ལ་ཕྱིན་ཡ། ད་ལྟ་དེ་ཚུར་ལེན། ད་ལྟ་དེ་ཨོ་པན་རེད་ཞིག་ལ་ཡིན་པ། ག་ཚོད་ཞིག་ངས་ཀྱི་སབ་སི་ཀ་རའི་བར་ལ་གཅིག་ལབ་ཡ། རང་མིང་ག་རེ། དེ་ར་ཝེ་སེ། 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 དེ་ར་ཝེ་སེ་ལ། དེ་ར་ཝེ་སེ་ལ་བཀྲ་ཤིས་བདེ་ལེགས། གང་ག་ལོ་ལ་ཡ་གང་མང་མང་ཅིག་སབ་སི་ཀ་རའིབ་ཅིག་ཅེ་ནལ་ནང་སབ་སི་ཀ་རའིབ་བྱེད་རོགས་ཅིག་ཨོ་ཡ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ཨོ། ཁྱེད་ཅག་ཨོ་ཌར་རྐྱང་ལབ་མེད། ཨོ་ད་དེ་ཁ་ལག་ཟ་ལེ་ཡིན། ཨ་ནི་ད་གིན་ཕ་གི་ལ་མོལ་ལ་འབྱོར་ར་ཐང་ཡོད་ཤེས་ས། ཕ་གི་ལ་ད་ཁ་ལག་ཡག་པོ་ཞེ་དྲག་རག་མི་འདུག་ཨ་ནི་ཁ་ལག་ཟ་MT རང་སླེབས་ཡིན་པ། ད་ལྷ་ས་ཀེ་ཧྥེ་ལ་སླེབས་བསྡད་ཡོད། ཡིན་གཅིག་མོ་ད་ཐང་ཆད་ནས་གཉིད་ཤོར་ཟེར་ད། ང་ཚོ་ལ་ཁ་ལག་ཟ་དེ། ཅོ་མིན་ང་རེད། ཡུ་སོ་ལ། ཡུ་སོ་ལ་ཅོ་མིན་ང་ཅོ་མིན་ཉ་དེ་ཅོ་མིན་ཉ་དེ་རེད། ཡུ་སོ་ཉ་དེ་རེད། ཞལ་ལག་ཉེའུ་གནང་གོ། ཐང་ཆད་དེ་དོག་མོ་ང་ཚ། ཐང་ཆད་དེ། ཨ་ཡ།